ཨོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་གང་ལྟར། དེའི་སྐབས་སུ་གྷི་རིག་གི་ཤེས་རིག་རྒྱ་གར། རྒྱལ་པོ་ཨ་ལེག་ཟན་དར་གྱི་རྗེས་སུ་ད་གྷི་རིག་གི་ཤེས་རིག་དང་རྒྱ་གར་གཉིས་བར་འབྲེལ་འདྲིས་བྱུང་ནི་ད་གྷི་རིག་གི་ཤེས་རིག་གིས་རྒྱ་གར་ལ་ཤུགས་རྐྱེན་ཐེབས། རྒྱ་གར་གྱི་ཤེས་རིག་གིས་གྷི་རིག་གི་ཤུགས་རྐྱེན་ལ། གྷི་རིག་གི་ཤེས་རིག་ལ་ཤུགས་རྐྱེན་ཐེབས་མྱོང་བ་རེད། ད་དཔེར་ན་གཅིག་ནི་ད་ལྟ་ཟེར་གི་འདུག་རྒྱུ་དེ་རེད། ས་ཐག་རིང་བོ་དེ་མོ་ཟིག་ནས་དམག་ཐོན་ཆེ་རུང་ནི་ད་ཕན་ཚུན་ན་ཁ་བརྡ་བྱས་བར་ནི་འཇིག་རྟེན་འདི་གི་རྒྱ་ཆེ་ཆུང་དང་འཛམ་གླིང་གི་ས་བཀྲ་དེ་མྱི་རྣམས་ཀྱི་ཀླད་པའི་ནང་ནས་ཇེ་ཆེ་རུ་སོང་ནི་རེད་ར། ད་རྒྱ་གར་གི་མྱི་ཕལ་བ་རྣམས་ལ་མཚོན་ན། ད་རྒྱ་མཚོའི་ཕ་རོལ་ན་འཇིག་རྟེན་ཆི་མོ་ཟིག་ཡོད་ལ་སོགས་པ་གྷི་རིག་གི་མྱི་དེ་ཐམས་ཅད་ཀྱི་ཁ་ནང་ནས་ཤེས། གྷི་རིག་གི་མྱི་དེ་ཐམས་ཅད་ཡང་ས་ཕྱོགས་འདི་མོ་ཟིག་ག་ཐོན་ཆེ་རུང་ཤར་ཕྱོགས་ཀྱི་འཇིག་རྟེན་གྱི་གནས་སྟངས་ཤེས་ནི་ད་མྱི་རྣམས་ཀྱི་བསམ་པའི་ནང་འཇིག་རྟེན་གྱི་རྒྱ་ཁྱོན་ཇེ་ཆུང་བ་སོང་། ཇེ་ཆེ་སོང་། སོང་བར་མ་ཟད། དེ་སྐམ་སའི་ཐོག་ནས་དང་མཚོ་ཐོག་གཉིས་ཀ་ནས་འབྲེལ་ལམ་བྱུང་ནི་རེད་ཟེར། ད་གི་ཚོང་ཟོང་གི་འབྲེལ་ལམ་བྱུང་གི་ཟེར། ད་རིག་གནས་ཀྱི་ཐོག་ནས་གྷི་རིག་གི་ཤེས་རིག་གིས་རྒྱ་གར་ལ་ཤུགས་རྐྱེན་ཐེབས་པའི་གི་མངོན་གསལ་དོད་པོ་གི་རྟགས་མཚན་ཞིག་གང་རེད་ཟེར་ན། གྷི་རིག་ད་ཧ་ལས་པ་རྡོ་བརྐོས་ཡང་མཁས་ནི་རེད། རྡོ་གི་ཐོག་ནས་སྐུ་གཟུགས་བཞེངས་དགོས་ན་ཧ་ལས་པ་ཟིག་ཡིན་ནི་རེད། དེའི་ཕྱིར་རུང་གྷི་རིག་གི་མི་རིགས་མང་ཆེ་བ་རྒྱ་གར་གི་ནུབ་བྱང་གི་ཕྱོགས་ཐོན། ཐོན་ནས་མི་ཚད་དེ་དག་གི་སངས་རྒྱས་ཆོས་ལུགས་ལ་དད་པ་བྱས་ཕྱིར་རུང་ནི་ད་ང་ཚོའི་ད་ལྟ་དྲི་ཟའི་སྒྱུ་རྩལ་ཟེར་ནི་ད་ཧ་ལས་པའི་སྐུ་རྡོ་གི་སྐུ་ཡག་པ་མང་བོ། དེ་བཞིན་དུ་ཟངས་རག་ལ་སོགས་པའི་སྟེང་ནས་རྡོ་སྐུ་མང་བོ་སངས་རྒྱས་ཀྱི་སྐུ་གཟུགས་མང་བོ་ཡོད་པ་དེ། དེའི་དུས་དུ་གྷི་རིག་གི་ལག་རྩལ་དང་གྷི་རིག་གི་སྒྱུ་རྩལ་གྱི་ཤུགས་རྐྱེན་གྱི་འོག་ནས་སངས་རྒྱས་ཀྱི་ལུགས་ཀྱི་འཛུགས་སྐྲུན་གྱི་རྣམ་པ་ཐོན་པ་དེའི་མིང་དྲི་ཟའི་སྒྱུ་རྩལ་རེད་ཟེར་ནས། གན་དོ་ལའི་སྒྱུ་རྩལ་ཟེར་ན་ཆོག་གི། དྲི་ཟའི་སྒྱུ་རྩལ་ཟེར་རྒྱུ་དེ་དུས་ཚོད་དེ་མོ་ཟིག་ག་བྱུང་ནི་ཟིག་རེད། དེ་ནས་ད་ཡང་རྒྱ་གར་ནས་གྷི་རིག་གི་ཨང་རྩིས་དང་ལྟ་གྲུབ་ལ་སོགས་པའི་ཤེས་རིག་མང་བོ་ཧར་གྷི་རིག་ག་ལེན་མྱོང་ཟེར་ནི་རེད། དེར་མ་ཟད་ཨེ་ལེག་ཟན་དར་ཁིར་གི་རྒྱ་གར་གི་དྲང་སྲོང་ཟིག་ཧར་ཁྲིད་སོང་ཟེར། དེ་གི་དྲང་སྲོང་དེ་གྲུབ་མཐའ་གང་ཡིན་དེང་སང་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཞིབ་འཇུག་ཡེད་དུས་ཕལ་ཆེར་སྐྱུ་རུ་ར་རེད་ཟེར། སྐྱུ་རུ་ར་ཆི་ཟིག་གི་རེད་ཟེར་ན། ད་ག་ནས་ཁིར་གི་སྐུ་གཤེགས་ཀ་དཀའ་ཐུབ་སྤྱད་ནི་ད་མེ་གི་ནང་བསྡད་ནི་ཁིར་གི་ཁིར་གི་གཤེགས་གཤེགས་ཟེར་བ་ཟེར། དེ་ལྟ་རྒྱུ་ཟིག་གི་ཁོ་སྐྱུ་རུ་བའི་ཆོས་ལུགས་ཉམས་ལེན་པ་ཟིག་རེད་ཟེར་གོ་གི། གང་ལྟར་དེ་ནས་ཨེ་ལེག་ཟན་དར་ད་དེ་ཀ་ར་རྒྱ་གར་དང་ནུབ་ཕྱོགས་གི་བར་དེ་རིང་འབྲེལ་བ་བྱུང་ཟིག་ཟེར། ད་རུང་དོན་དག་གལ་ཆེ་ཤོས་ཆི་ཟིག་རེད་ཟེར་ན། ཨེ་ལེག་ཟན་དར་གི་དམག་གི་རྒྱ་གར་འདི་རིགས་བཙན་འཛུལ་ཡེད་ཁྱེར་ཡོང་ནས་རྒྱ་གར་གི་ས་ཆ་བཟུང་དུས་རྒྱ་གར་གི་མྱི་རྣམས་ཀྱི་སེམས་པའི་ནང་ངོས་འཛིན་ཆི་ཟིག་བྱུང་ཟིག་ཟེར་ན། ད་རྒྱལ་ཕྲན་ཆུང་ཆུང་བ་འདི་རིགས་མང་བོ་ཡིས་བསྡད་ནི་ད་ནང་མ་མཐུན་ཟིག་གི་ཕྱིའི་དགྲ་བཙན་པོ་ཟིག་ཐོན་རྒྱག་དུས་ན་རྩ་བ་ཉིད་ནས་འགོག་མི་ཐུབ་གི་བསམ་རྒྱུའི་གི་ངོས་འཛིན་དེ་ཐོན་ནི་ཡིན། དེ་ཐོན་ནི་མི་ཚད་རྒྱ་གར་གི་སྐབས་དེ་དུས་མྱི་མང་ཆེ་བ་ཟིག་ལ། རྒྱལ་ཕྲན་ཆུང་ཆུང་དེ་ཅག་གཅིག་གྱུར་ཡེད་ཁྱེར་ཡོང་ནས་གི་བཙན་རྒྱལ་ཆེན་པོ་ཟིག་ཡོད་ན་ཕྱིའི་དགྲ་འགོག་ཐུབ་རྒྱུ་རེད་བསམ་རྒྱུ་གི་མི་མང་གི་སེམས་ནང་དེ་འདྲའི་མངོན་འདོད་ཟིག་ཡོད་ཟིག། དེའི་གི་མངོན་འདོད་དེ་བྱུང་བ་དང་ཨེ་ལེག་ཟན་དར་གི་དམག་གི་རྒྱ་གར་གི་རྒྱལ་ཕྲན་མང་བོ་ཟིག་གི་དམག་རྒྱབ་ཁྱེར་ཡོང་ནས་ནུས་པ་ཉམས་པ་བྱས་ནས་དམག་གི་ཐོག་ནས་སྐྱོ་བོ་བཞག་ནོ་དེའི་གི་མཐུན་རྐྱེན་དེ་གཉིས་ཀྱི་ཐོག་ནས་མོ་རིའི་རྒྱལ་རྒྱུད་དེ་བྱུང་ཁྱེར་ཡོང་ནི་རེད་ཟེར། ད་མོ་རིའི་རྒྱལ་རྒྱུད་ཟེར་ན་ཆོག་གི། རྨ་བྱའི་རྒྱལ་རབས་ཟེར་ན་ཆོག་གི། ཆོས་རྒྱལ་མྱ་ངན་མེད་བཙན་པོའི་རྒྱལ་རབས་བཙན་པོ་དེ་དེའི་རྗེས་སུ་བྱུང་ནི་རེད། ད་ཆོས་རྒྱལ་མྱ་ངན་མེད་ཚང་གི་རྒྱལ་རྒྱུད་ཟེར་ན་ཆོག་གི། ད་མོ་རིའི་རྒྱལ་རྒྱུད་འདི་ཐོག་མར་འཛིན་མཁན་གྱི་རྒྱལ་པོ་དེའི་མིང་རྒྱལ་པོ་ཟླ་བ་སྦས་པ་ཟེར་ནི་རེད་ར། ད་རྒྱལ་པོ་ཟླ་བ་སྦས་པ་དེ་ཁོ་དང་པོ་མ་ག་དྷའི་གི་རྒྱལ་པོ་དགའ་བོའི་རྒྱལ་རྒྱུད་ཀྱི་རྒྱལ་པོ་ནོར་དགའ་ཟེར་གི་འདུག་རྒྱུ་དེ་གི་ད་མངའ་འོག་གི་བློན་པོ་ཟེར་ན་འདྲ་གི། ད་གང་ལྟར་དེང་སང་གི་བཤད་ཚུལ་ན་དེའི་གཞུང་ཞབས་པ་འདྲ་བོ་ཟིག་ཡིན་ས་རེད་ར། དེ་ཡིན་ན་རྒྱལ་པོ་དགའ་བོ་དང་རྒྱལ་པོ་ཟླ་བ་སྦས་པ་གཉིས་བར་ཡང་སྙིང་འགལ་བ་ཆི་ཟིག་བྱུང་བ་མེད་ལོ་རྒྱུས་སྨྲ་བ་རྣམས་ཀྱིས་ད་རུང་དུ་ཚོད་དཔག་གསལ་བོ་ཟིག་ཐུབ་གི་ཡོད་མ་རེད། རེད་དེ་འགལ་བ་ཟིག་བྱུང་ཁྱེར་ཡོང་ནི་ད་རྒྱལ་པོ་ཟླ་བ་སྦས་པ་དེ་རྒྱ་གར་བྱང་ཕྱོགས་ལ་སོང་ནས་རྒྱལ་པོ་ཨེ་ལེག་ཟན་དར་ར་ཐུག་ཟིག་ཟེར་གི། ཨེ་ལེག་ཟན་དར་ར་ཐུག་ནི་གྷི་རིག་གི་དམག་རྒྱ་གར་ཡུལ་དབུས་ལ་དྲངས་ནས་རྒྱལ་པོ་ནོར་དགའ་འདི་བཅོམ་དགོས་གི་ཟེར་དུས་གྷི་རིག་གི་དམག་གིས་ཟླ་བ་སྦས་པའི་མངོན་འདོད་དང་ལེན་མ་བྱས་ཡ་མ་ཟད་ཙི་གེ་ཟིག་མིན་ན་ཟླ་བ་སྦས་པ་བཙོན་ན་བཟུང་བཞག་ཟིག་ཟེར། དང་པོ་རྒྱལ་པོ་ཟླ་བ་སྦས་པས་གྷི་རིག་གི་དམག་གི་སྟོབས་ཤུགས་འདི་བེད་སྤྱོད་བཏང་ཁྱེར་ཡོང་ནི་ད། དབུས་ཀྱི་དགའ་བོའི་རྒྱལ་རྒྱུད་འདི་བཅོམ་བསམ་ཟིག་ད་དེ་མངོན་འདོད་དེ་ལེགས་འགྲུབ་མ་བྱུང་ཟིག་ཟེར། ཁོ་བཙོན་ན་འཛིན་ལ་ཟིག་ཟེར། ཁོ་དཀའ་ངལ་ཆེན་པོའི་ངང་ནས་ཕྱིར་ར་ཐར་སོང་ཟིག་ཟེར། དེ་ནས་ཨེ་ལེག་ཟན་དར་ཕྱིར་ར་གྷི་རིག་གི་ས་ཆ་བུད་སོང་ནི་ད་རྒྱལ་པོ་ཟླ་བ་སྦས་པ་གིས། ད་ཆི་ཟིག་གོ་ནི་རེད་བ། རྒྱ་གར་འདི་རྒྱལ་ཁབ་ཆེན་པོ་ཟིག་འཛུགས་རྒྱུ་གི་མངོན་འདོད་བཅངས་ཡོད་ས་རེད་ར། རྒྱལ་པོ་ཟླ་བ་སྦས་པ་ཟེར་ན་དང་པོ་ཁོ་གཞུང་ཞབས་པ་འདྲ་བོ་ཟིག་རེད། དེ་ནས་གང་ལྟར་ན། མོ་རིའི་རྒྱལ་རྒྱུད་འདི་བླངས་དུས་མྱི་ཟིག་ག་ད་གལ་ཆེན་ཟིག་ང་ཅག་གིས་ངེས་པར་དུ་ཤེས་དགོས་ནི་ཟིག་ག་ཅ་ན་ཀ་ཟེར་རྒྱུ་དེ་རེད་ད། ཅ་ན་ཀ་ལུགས་ཀྱི་བསྟན་བཅོས་ཟེར་ན་ང་ཚོའི་བསྟན་འགྱུར་གི་ནང་དུ་བསྒྱུར་ཡོད་ནི་རེད་ར། ལུགས་ཀྱི་བསྟན་བཅོས་རྩོམ་པ་པོ་བྲམ་ཟེ་དེ་ཕྱི་རོལ་པ་ཟིག་རེད་ད། ཕྱི་རོལ་པའི་དྲང་སྲོང་ཟིག་རེད། དེ་ད་ཁོའི་ཆབ་སྲིད་ཀྱི་བློ་འདོན་མཁན་གཙོ་བོ་རེད་ད། གང་ལྟར་དེ་གཉིས་ཀྱི་ཡར་དྲང་སྲོང་ཅ་ན་ཀའི་ལོ་རྒྱུས་དང་རྒྱལ་པོ་ཟླ་བ་སྦས་པའི་དཔའ་སྙིང་གཉིས་ཀ་ལྷན་ན་བསྡོངས་ནི་དགའ་བོ་ཁྲི་ལས་ཕབ་བཞག་ནི་རེད། ནོར་དགའ་དགའ་བོའི་རྒྱལ་རྒྱུད་ཀྱི་ཐ་མ་ནོར་དགའ་ཁྲི་ལས་ཕབ་ནི་བསད་ནི་ད་མ་ག་དྷའི་རྒྱལ་ས་ཁོ་གཉིས་ཀྱིས་བཟུང་བ་ས་རེད་ར། ད་ཁོ་གཉིས་ཀྱིས་ཟེར་ན་རྒྱལ་པོ་ཟླ་བ་སྦས་པས་བཟུང་ནི་ད། དེ་ནས་ད་རྒྱལ་པོ་ཟླ་བ་སྦས་པས་རྒྱ་གར་གྱི་ནུབ་བྱང་ཕྱོགས་ཀྱི་ས་ཁུལ་མང་བོ་རིམ་པས་རིམ་པས་དམག་རྒྱབ་ཁྱེར་ཡོང་ནི་ད་ཆ་ཚང་བ་གཅིག་གྱུར་ཡིན་ན་རྒྱལ་ཁབ་ཆེན་པོ་ཟིག་བཙུགས་ནི་མོ་རིའི་རྒྱལ་རྒྱུད་ཟེར་རྒྱུ་དེ་བྱུང་འདུག། མོ་རིའི་རྒྱལ་རབས་འདི་རྒྱ་གར་གྱི་ལོ་རྒྱུས་ཀྱི་ཐོག་གི་བཙན་རྒྱལ་ཆེན་པོ་ཐོག་མ་རེད། དེའི་སྔོན་ན་རྒྱ་གར་དུ་ག་དུས་ཡིན་ན་སིལ་བུ་ཡིན་ནི་བསྡད་ཟིག་ར། མོ་རིའི་རྒྱལ་རྒྱུད་དེ་རྒྱ་གར་གི་ས་ཆ་དེ་ལ་བཙན་རྒྱལ་ཆེན་པོ་ཟིག་ཐོག་མར་ཚུགས་ནི་རེད། ད་དེའི་ལོ་རྒྱུས་རྒྱས་པ་བཤད་ན་ང་ཅག་གི་འདི་སྐབས་ཐོག་ན་འབྲེལ་བ་མེད་གི་རྙོག་འགྱོ་གི་ར། གང་ལྟར་རྒྱལ་པོ་ཟླ་བ་སྦས་པའི་བུ་ཚུགས་ནི་རེད། ད་མོ་རིའི་རྒྱལ་རྒྱུད་ཐོག་མར་འཛིན་མཁན་དེ། ད་གི་རྒྱལ་པོ་ཟླ་བ་སྦས་པའི་བུ་རྒྱལ་པོ་ཐིག་ལེ་སྙིང་པོ་ཟེར་རྒྱུ་དེ་རེད། ད་གི་ཐིག་ལེ་སྙིང་པོ་ཡང་སྔར་གྱི་ཡབ་ཀྱི་ལུགས་སྲོལ་བཞིན་དུ་མོ་རིའི་རྒྱལ་རྒྱུད་དེ་དེ་རིགས་བསྐྱངས་ནས་ཡོང་ནི་ད། ད་གི་མོ་རིའི་རྒྱལ་རྒྱུད་ཀྱི་རྒྱལ་རབས་གསུམ་པ་རྒྱལ་པོ་མྱ་ངན་མེད་དེ། ད་ཡོངས་སུ་གྲགས་པའི་གི་རྒྱལ་པོ་སྐད་གྲགས་ཅན་རྒྱལ་པོ་ཨ་ཤོ་ཀ་ཟེར་གི་འདུག་རྒྱུ་ཆོས་རྒྱལ་མྱ་ངན་མེད་དེ་རྒྱལ་པོ་གསུམ་པ་རེད། ད་ཆོས་རྒྱལ་མྱ་ངན་མེད་དེ་རྒྱ་གར་གྱི་ལོ་རྒྱུས་ཀྱི་ཐོག་ནས་རྒྱ་གར་གྱི་ཆབ་སྲིད་ཀྱི་མངའ་ཁོངས་རྒྱ་སྐྱེད་དེའི་ཡན་ཟིག་ཕལ་ཆེར་ད་གཞན་པ་ཟིག་གི་ཕལ་ཆེར་ད་རྒྱ་སྐྱེད་མ་མྱོང་འདི་འདྲ་འདྲ་གི་དེ་འདྲ་གི་རྒྱལ་པོ་དབང་ཤུགས་ཅན། གཉིས་ནས་ད་ཤེས་རིག་གི་ཐོག་ནས་ཡང་རྒྱ་གར་གྱི་ཤེས་རིག་ཟེར་ན་ཆོག་གི། སངས་རྒྱས་ཀྱི་ཆོས་ལུགས་དེ་འཛམ་གླིང་ལ་ཁྱབ་པར་བྱེད་མཁན་ཟེར་ན་ཕལ་ཆེར་ཕར་མི་ཆེ་བ་ལྟ་བུ། འོ་དེ་འདྲ་གི་ཤེས་རིག་གི་ཐོག་ནས་ཡང་མཛད་རྗེས་འཇོག་མཁན་གྱི་ད་སྐད་གྲགས་ཅན་ཟེར་བ་ནི་རྒྱལ་པོ་མྱ་ངན་མེད་རེད། དེས་ན་རྒྱལ་པོ་མྱ་ངན་མེད་འཇིག་རྟེན་ན་རྒྱལ་པོ་བྱེད་པའི་སྐབས་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་པའི་རྗེས་ཀྱི་ད་ལོ་ངོ་200་འདྲ་ཟིག་གི་རྗེས་ད་དེ་འདྲ་ཞིག་རེད། ད་རྒྱལ་པོ་མྱ་ངན་མེད་ཟིག་ལ་ཐུག་གི་བར་དུ་སངས་རྒྱས་ཆོས་ལུགས་ཀྱི་གནས་སྟངས་ཆི་མོ་ཟིག་རེད་ཟེར་ན། རྒྱ་གར་གྱི་རྒྱལ་ཕྲན་མཐའ་ཡས་པ་ཟིག་ཡོད་པའི་ནང་ནས་རྒྱལ་ཕྲན་ལ་ལས་སངས་རྒྱས་ཆོས་ལུགས་ལ་དད་པ་བྱས། རྒྱལ་ཕྲན་མང་ཆེ་བ་ཟིག་གིས་བྲམ་ཟེའི་ཆོས་ལུགས་ལ་དད་པ་བྱས། དེ་འདྲའི་གི་གནས་སྟངས་ཟིག་གི་འོག་ནས་སངས་རྒྱས་ཀྱི་ཆོས་དེ་ད་གཅིག་ནས་གཅིག་ནས་བརྒྱུད་དེ་ཡོང་བ་རེད། ད་རྒྱལ་པོ་མྱ་ངན་མེད་དུ་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་པའི་རྗེས་ནས། རྒྱ་གར་སངས་རྒྱས་ཀྱི་ཆོས་ལུགས་དེ་རྒྱ་གར་གྱི་རྒྱལ་ཁབ་སྤྱིའི་ཆོས་ལུགས་ལྟ་བུ་ཟིག་ཆགས་མྱོང་ཟེར་བ་ཟིག་ད་ལྟ་རྒྱལ་པོ་མྱ་ངན་མེད་བཤད་དོན་ང་ཚོས་སྐབས་འདི་ནས་སངས་རྒྱས་ཆོས་ལུགས་ཀྱི་བྱུང་འཕེལ་གྱི་ལོ་རྒྱུས་བཤད་དུས་རྒྱལ་པོ་མྱ་ངན་མེད་དེ་དག་གླེང་དགོས་པ་ལྟ་བུ་ཟིག་ཆགས་བསྡད་ཡོད་ནི་རེད། རྒྱལ་པོ་མྱ་ངན་མེད་ཀྱིས་སངས་རྒྱས་ཀྱི་ཆོས་ལ་ཇི་ལྟར་དད་པ་བྱས་པའི་ཚུལ་ལ་ང་ཚོ་ད་གཏམ་རྒྱུད་ཙིག་མང་བོ་ཟིག་བཤད་གི་ཡོད་ནི་རེད། ད་གཏམ་རྒྱུད་དེ་ཚོ་ད་རུང་སྒྲུང་གི་བཟོ་འདྲ་བོ་ཅིག་མ་གཏོགས་ལོ་རྒྱུས་ངོ་མ་ཟིག་ཡིན་པ་བྱུང་རབས་སྨྲ་བ་རྣམས་ཀྱིས་ཐག་བཅད་གི་ཡོད་ནི་མ་རེད། ད་ལོ་རྒྱུས་དངོས་ཀྱི་ནང་ནས་ཞིག་བལྟས་དུས་རྒྱལ་པོ་མྱ་ངན་མེད་དེ་མོ་རིའི་རྒྱལ་རྒྱུད་དང་ཡར་འདུག་ནིའི་གོ་རིམ་དེ་ཧ་ཅང་དཀའ་ཁག་ཆེན་པོ་ཟིག་ཡིན་པ་གཏན་འཁེལ་རེད་ར། ང་ཚོའི་ལོ་རྒྱུས་རྣམས་ཀྱི་བཤད་སྲོལ་གྱི་ནང་ཁོང་སྤུན་99་ཡོད་ནོ་གསལ་ཆེ་རུང་ད་དེ་ནས་རྒྱལ་པོ་བསྡད་ནི་རེད་ཟེར་བ་རེད། ད་99་ཙམ་དུ་མཐར་ཆེ་བ་ཡིན་ནའང་གང་ལྟར་དང་པོ་རྒྱལ་པོ་མྱ་ངན་མེད་དེ། མོ་རིའི་རྒྱལ་རབས་ཀྱི་མངའ་ཁོངས་ཀྱི་གྲོང་ཁྱེར་གཅིག་གཉིས་ཟིག་གི་བདག་པོ་འདྲ་བོ་ཡིན་ནི་བསྡད་ཡོད་ས་རེད། གཞུག་ནས་གང་ལྟར། ཁོ་རང་གི་སྤུན་མཆེད་ཉེ་འབྲེལ་གྱི་ནང་ན་དམར་འཛིང་མང་བོ་ཟིག་བྱས་ཡིན་གྱི་ནས་ག་ལེ་ག་ལེ་ག་ལེ་མྱ་ངན་མེད་ཀྱི། ཁྱེད་ཚོ་མོ་རིའི་རྒྱལ་ས་དེ་མྱ་ངན་མེད་ན་རག་ཡོད་ས་རེད། དེ་ཡི་ད་དེ་གི་བརྒྱུད་རིམ་དེ་ཧ་ཅང་དཀའ་ཁག་ཡིན་ནོ་རྐྱེན་གྱིས་དེའི་དཀའ་ཁག་ལ་ང་ཚོ་གཏམ་རྒྱུད་ཙིག་མང་བོ་ཟིག་སྒྲིག་ཡོད་ནི་རེད་ར། དེ་རེད། ད་ནི་ད་རྒྱལ་པོ་མྱ་ངན་མེད་ཀྱི། ཆི་ཟེར་ན་གོ། དུས་སུ་མོ་རིའི་རྒྱལ་རབས་ཀྱི་མངའ་ཁོངས་སུ་མ་བསྡུས་པའི་རྒྱལ་ཁབ་ཆེ་ཤོས་ཟིག་རྒྱ་གར་གྱི་ས་ཆ་ནས་ཡོང་ནས་རྒྱལ་ཁབ་ཆེ་ཤོས་བཟུང་ནོ་ཀ་ལང་གི་རྒྱལ་རབས་དེ་ཡིན་ས་རེད། ད་ལྷོ་ཕྱོགས་རེད་ར། དེ་གི་རྒྱལ་པོ་མྱ་ངན་མེད་ཀྱིས་ག་ལེ་གྲ་འགྲིག་གི་ཕྱིར་འོང་ན་དམག་གི་དཔུང་ཆེན་པོ་ཟིག་རྒྱལ་ཁབ་དེའི་ཐོག་བཤམས་ནི་རེད། རྒྱལ་ཁབ་དེ་བཤམས་ནི་རྒྱལ་ཁབ་དེ་མངའ་ཁོངས་སུ་བསྡུ་བ་རེད་ཟེར། དེའི་གི་རྒྱལ་པོ་མྱ་ངན་མེད་ཀྱིས་རྒྱལ་ཁབ་དེ་མངའ་ཁོངས་ལ་བསྡུ་བའི་གོ་རིམ་དུ་ཤིན་ཏུ་འཇིགས་སུ་རུང་བའི་དམར་འཛིང་གི་ད་ཁྲག་གི་འཁོར་ལོ་བསྐོར་བཞག་ཟིག་ཟེར། བསད་རྒྱུ་ཏག་ཏག་མྱི་ཁྲི་གཅིག་བསད་ཟིག་ཟེར་གི། མྱི་105000་ལྷག་ཟིག་རྨས་ཟིག་ཟེར། ད་དེ་རིང་དེང་སང་བྱུང་རབས་སྨྲ་བ་རྣམས་ཀྱིས་དེ་ཞིབ་འཇུག་ཡིན་ནི་ད་དེ་འདྲ་ཟིག་བཤད་གི་ཡོད་རེད། དེ་སོང་དུས་འཇིག་རྟེན་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་བཤད་སྟངས་ཆི་མོ་ཟིག་རེད་ཟེར་ན། དེའི་རྒྱལ་ཁབ་དེ་མངའ་ཁོངས་ལ་བཅུག་ནས་འོག་གི་དམར་འཛིང་ཆེན་པོ་གི་ད་མྱི་བསད་རྟ་རྨས། དེའི་ཁྱིམ་ཚང་རེ་རེའི་ནང་ལ་སྐྱེས་པའི་སྡུག་བསྔལ། དེ་གི་ཐོག་ནས་ད་རྒྱལ་པོ་མྱ་ངན་མེད་ངེས་འབྱུང་འདྲ་ཟིག་སྐྱེས་ནི་ད། ད་དྲག་པོ་འདི། དྲག་པོའི་སྒོ་ནས་འཇིག་རྟེན་དབང་དུ་བསྡུ་ནོ་ད་དྲག་པོའི་བྱ་བ་དེ་སྙིང་པོ་རྩ་བ་ཉིད་ནས་མེད་གི་བསམ་ནི་ད། རྒྱལ་པོ་ལ་ངེས་འབྱུང་གཙོ་བོ་སྐྱེ་བའི་རྐྱེན་དག་དམག་འཁྲུག་དག་བྱུང་ནི་རེད་ཟེར། དམག་འཁྲུག་དག་བྱུང་ནི་དེ་ནས་རྐྱེན་ནས་ད་རྒྱལ་པོ་མྱ་ངན་མེད་གིས་ད་འཚེ་བའི་ལས་ཕལ་ཆེར་བྱེད་མ་མྱོང་ཟིག་ཟེར། དེ་ནས་བཟུང་སྟེ་ད་རྒྱལ་པོ་མྱ་ངན་མེད་གིས་འཚེ་བའི་ལས། ད་རྒྱལ་པོའི་ཁྲིམས་ཀྱི་ཐོག་ནས་འཚེ་བའི་ལས་ཟེར་ན་ང་ཚོས་བཤད་མི་ཤེས་གི། ད་གང་ལྟར་རྒྱལ་ཁབ་ཀྱི་དམག་གི་སྟོབས་ཤུགས་བེད་སྤྱོད་བཏང་ཁྱེར་རུང་གཞན་ན་བཙན་འཛུལ་བྱས་ཡ་དང་དམག་འཁྲུག་རྩ་བ་ཉིད་ནས་རྒྱག་མ་མྱོང་ཟིག་དེ་གི་རྒྱལ་པོ་གི་ངེས་ཤེས་དེ་སྐྱེས་མེད་ན་དེ་དུས་ལྷོ་ཕྱོགས་ཀྱི་རྒྱལ་ཕྲན་ཟིག་ཆུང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 ་ཟིག་ད་ལྟ་རྒྱལ་པོ་མྱ་ངན་མེད་གིས་དམག་དྲངས་བཞག་ན་ལས་སླ་བོ་ཟིག་གི་བསྡུ་ཐུབ་པའི་གི་ཆུང་ཆུང་ཟིག་བསྐྱུར་བཞག་ཟིག་ཟེར། རྒྱལ་པོ་དམག་འཁྲུག་ལ་ངེས་འབྱུང་སྐྱེས་ནས་ད་སྙིང་པོ་མེད་གི་བསམ་ནས་བསྐྱུར་བཞག་ཟིག་དེ་ནས་སྐུ་ཚེ་སྨད་ཀྱི་རྒྱལ་པོ་མྱ་ངན་མེད་ཀྱི་ལས་སུ་བྱ་བ་གཙོ་བོ་ཆི་མོ་ཟིག་རེད་ཟེར་ན། ཁོང་གིས་གར་ས་གར་ལམ་བཟོས། ལམ་ནང་ནས་ད་ཚ་བ་ཆེ་དུས་ན་མགྲོན་པོ་ཐམས་ཅད་པོ་ངལ་གསོ་ས་གི་ཁང་བ་ལས། དེ་ནས་ད་གང་ས་གང་ནས་ཆུ་འཐུང་ས་གི་ཁྲོན་པ་བརྐོས། དེ་ཡིས་ཟེར། དེར་མ་ཟད་ད་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ནས་གར་ས་ག་ལ་སངས་རྒྱས་ཀྱི་ཆོས་ཀྱི་གཙུག་ལག་དེ་ཁྱབ་ཆེན་པོ་བསྒྲགས་ནས་ད། དགེ་སློང་མཁས་པ་ད་དེ་སོགས་གང་ས་གང་གི་རྒྱལ་ཕྲན་མང་ཧར་ཚུར་ར་མངགས། ད་ལ་ལས་བཤད་ཚུལ་ན་གྷི་རིག་གི་ས་ཆ་དངོས་ཀྱི་རྨ་ཆུ་དྲུང་གི་ས་ཆ་ལ་སོགས་པ་མྱ་ངན་མེད་ཀྱིས་ད་ཆོས་སྤེལ་མཁན་གྱི་དགེ་སློང་ཡར་བཏང་མྱོང་ཟེར་བ་ཟེར། ལ་ལས་བཤད་ན་གྷི་རི་སི་གི་ས་ཆ་དངོས་ད་འགྲོ་མྱོང་ཡོད་མ་རེད་ཟེར། གང་རེད་ཟེར་ན་དེང་སང་གི་སི་རི་ཡ་གི་ས་ཆ་འདི་སྐབས་དེ་དུས་གྷི་རིག་ཅན་གྱི་སྐབས་གྷི་རིག་གི་རིག་གནས་ཀྱི་ཁྱབ་བརྡལ་ཡོད་པའི་རྒྱལ་ཁབ་གཙོ་བོ་ཟིག་རེད། དེ་མྱ་ངན་མེད་ཀྱིས་ཆོས་ཀྱི་ཕོ་ཉ་བ་དེ་འདྲའི་བཏང་མྱོང་ཟེར། དེའི་ཐོག་ནས་གྷི་རིག་ག་ཁྱབ་ཟིན་ནི་རེད་ཟེར་བ་གི། གང་ལྟར་ན་ཨེ་ཤ་ཡའི་དཀྱིལ་མའི་ལུང་བ་རྣམས་ནས་ཨེ་ཤ་ཡའི་ནུབ་མའི་ལུང་བའི་མཐའ་ལ་སོགས་པ་གང་ས་གང་རྒྱ་གར་གྱི་རྒྱལ་ཁམས་ཙམ་མ་ཟད་གང་ས་གང་དུ་སངས་རྒྱས་ཀྱི་ཆོས་ཀྱི་ལྟ་བ་འདི་མྱ་ངན་མེད་ཀྱིས་དེ་རིགས་བསྒྲགས་ནས་སོང་ཟིག་ ད་ད་ལྟའི་དུས་སུ་རྒྱལ་པོ་མྱ་ངན་མེད་ཀྱིས་སངས་རྒྱས་ཀྱི་ཆོས་འཇིག་རྟེན་ལ་ཁྱབ་པར་བྱས་ན། རྒྱལ་པོ་མྱ་ངན་མེད་ཀྱིས་སངས་རྒྱས་ཀྱི་ཆོས་གང་ཁྱབ་པར་བྱས་ཟེར། ད་ཆོས་ཟེར་རྒྱུ་དེའི་ནང་དོན་མཐའ་ཡས་པ་ཟིག་རེད་ར། དེ་ད་གཙོ་བོ་ལྟ་ས་གི་དཔང་རྟགས་གཙོ་བོ་འདྲ་བོ་གང་ཡོད་ནི་རེད་ཟེར་ན། མྱ་ངན་མེད་ཀྱི་དུས་ཀྱི་བྲག་བརྐོས་ཀྱི་ཡི་གེ་མང་བོ་དེང་སང་མཐོང་རྒྱུ་ཡོད་གོ་ནི་རེད། ད་100%ཆ་ཚང་མཐོང་རྒྱུ་ཡོད་ནི་མ་རེད། བྲག་བརྐོས་ཀྱི་ཡི་གེ་དེའི་ནང་ནས་འདི་རིགས་ཤིག་བལྟས་དུས་ལ་ཟིག་གི་རྒྱལ་པོ་མྱ་ངན་མེད་ནང་པ་ཡིན་ནོ་མི་ཤེས་གི་ཟེར་གི་རེད། རེད་དེ། དེ་མི་ཤེས་གི་ཟེར་ནི་མི་ཚད་རྒྱ་གར་གི་ཧིན་དི་གི་ལུགས་ཀྱི་རྗེས་འབྲང་ཁ་ཤས་ཟིག་གི་རྒྱལ་པོ་མྱ་ངན་མེད་དེ་ག་དུས་ཡིན་ན་ཁོ་བྲམ་ཟེ་ཆོས་ལུགས་ལ་དད་པ་བྱེད་མཁན་རེད་མ་གཏོགས་ནང་པ་མ་རེད་ཟེར་ན་དེ་འདྲའི་གི་སྡོམ་ཚིག་ཡང་བཀོད་མྱོང་ཡོད་ས་རེད་ར། ཡིན་ནའང་ད་ལྟ་ལོ་རྒྱུས་ཀྱི་དོན་དངོས་དང་མཐུན་པ་མ་རེད། མིན་པའི་རྒྱུ་མཚན་གང་རེད་ཟེར་ན། བྲག་བརྐོས་ཀྱི་ཡི་གེ་གཅིག་གི་ནང་ན་རྒྱལ་པོ་མྱ་ངན་མེད་དགེ་བསྙེན་ཡིན་པ་གསལ་བོ་རེད། ཁོང་དགེ་བསྙེན་ཡིན་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཚིག་དེ་གསལ་བོ་ཡིན་ཡོད་གི་ཟེར་བ་གི། དེའི་ཐོག་ནས་རྒྱལ་པོ་མྱ་ངན་མེད་ནང་པའི་རྗེས་འཇུག་ཡིན་པ་གཏན་འཁེལ་རེད། རེད་དེ་རྒྱལ་པོ་མྱ་ངན་མེད་ཁོང་རང་གི་སྒེར་གྱི་ཉམས་སུ་ལེན་རྒྱུའི་ཆོས་དང་། འཇིག་རྟེན་ཡོངས་ཁྱབ་ཏུ་སྤེལ་རྒྱུའི་ཆོས་གཉིས་ཀ་མི་འདྲ་གི་དེ་ཟེར་བ་གི། ཁོང་རང་གི་སྒེར་གྱི་ཐོག་ནས་ཏན་ཏན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་དགེ་བའི་བཤེས་གཉེན་དེ་འདྲའི་བསྟེན་ནས་ཐར་པ་དོན་དུ་གཉེར་བའི་གི་ལམ་དེ་འདྲའི་ཉམས་ལེན་ཏན་ཏན་བྱས་ཡོད་རྒྱུ་རེད། ཡིན་ནའང་འཇིག་རྟེན་སྤྱི་ལ་ཁོང་གི་བྲག་བརྐོས་ཀྱི་ཡི་གེ་དང་འདི་ཚོའི་སྟེང་ནས་འཇིག་རྟེན་སྤྱི་ལ་ཁྱབ་པར་བྱས་པའི་གི་ཆོས་དེའི་ནང་ན་བདེན་པ་བཞི་ཟེར་རྒྱུ་འདྲ་འདྲ། དེ་ནས་འཕགས་ལམ་ཡན་ལག་བརྒྱད་ཟེར་རྒྱུ་འདྲ་འདྲ། རྟེན་འབྲེལ་ཡན་ལག་12ཟེར་རྒྱུ་འདྲ་འདྲ། དེ་ནས་གི་ཐ་སྙད་རྩ་བ་ཉིད་ནས་མཐོང་རྒྱུ་ཡོད་གོ་ནི་མ་རེད་ར། གང་རེད་ཟེར་ན། མྱ་ངན་མེད་ཀྱི་འཇིག་རྟེན་སྤྱི་ལ་ཁྱབ་པར་བྱེད་རྒྱུ་ཡོད་དང་ནི་ཕ་མ་བཀུར་དགོས་པ། དགེ་རྒན་བཀུར་དགོས་པ། སེམས་བཟང་བོ་བྱེད་དགོས་པ། སྙིང་རྗེ་སྐྱེ་དགོས་པ། བདེན་པར་སྨྲ་དགོས་པ། སྤྱོད་པ་གཙང་དགོས་པ། འོ་ད་དེ་འདྲའི་གི་སྐྱེ་བོ་རྣམས་ཀྱིས་ཡོངས་ཁྱབ་ཏུ་ཉམས་སུ་ལེན་ཐུབ་པའི་ཆོས་རྐྱང་རྐྱང་མ་གཏོགས། འཕགས་ལམ་ཡན་ལག་བརྒྱད་དང་བདེན་པ་བཞི་དང་། རྟེན་འབྲེལ་ཡན་ལག་12ལ་སོགས་པའི་ཐ་སྙད་མི་གསར་དུ་མྱ་ངན་མེད་ཀྱི་འཇིག་རྟེན་ལ་ཁྱབ་པར་བྱེད་ཡ་དེ་མཐོ་རིས་དང་མཐོ་རིས་ཀྱི་ཆོས་ཤིག་མ་གཏོགས་ཐར་པའི་ཆོས་འཇིག་རྟེན་ལ་ཁྱབ་པར་མ་བྱས་ཟེར་ནས་ད་ལོ་རྒྱུས་སྨྲ་བ་རྣམས་ཀྱིས་དེ་འདྲའི་གི་བཤད་སྟངས་ཡང་ཡོད་ནི་རེད་ར། དེས་ན་ད་རྒྱལ་པོ་མྱ་ངན་མེད་ཀྱི་དགོངས་ཚུལ་དེ་ཧ་ཅང་གི་དགོངས་པ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཟིག་རེད། འཇིག་རྟེན་གྱི་ང་ཚོའི་སྐྱེ་བོ་ཕལ་ཆེ་བ་ཟིག་ཚེ་འདི་ལ་སྐྱིད་པོ་ཟིག་ཡོང་རྒྱུ་དང་ཚེ་ཕྱི་མ་ལ་སྐྱིད་པོ་ཟིག་ཡོང་རྒྱུ་ཙམ་གྱི་མངོན་འདོད་མ་གཏོགས། ད་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་ཟེར་ན་སྐྱེ་བོ་མང་བོ་ཟིག་གི་བློ་ངོ་ལ་མི་ཤར་བ་ཟིག་རེད་ར། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ནས་རྒྱལ་པོ་མྱ་ངན་མེད་ཀྱིས་རྒྱུ་འབྲས་བརྩི་སྲུང་བྱེད་དགོས། སྙིང་རྗེ་སྐྱེ་དགོས། སྤྱོད་པ་བཟང་བོ་དགོས། ཡོངས་ཁྱབ་ཀྱི་འཇིག་རྟེན་སྤྱི་གི་ཉམས་སུ་ལེན་ནས་འཇིག་རྟེན་སྤྱི་ཡོངས་ཁྱབ་ཀྱི་རིན་ཐང་ལ་ཆགས་ཐུབ་པའི་གི་ལྟ་ཚུལ་ཏག་ཏག་ཁྱབ་སྤེལ་གཏོང་བ་མ་གཏོགས། སངས་རྒྱས་ཀྱི་ཆོས་ལུགས་ཀྱི་དམིགས་བསལ་གྱི་ཉམས་སུ་ལེན་རྒྱུ་དེ་ཚོ་གང་ཟག་སྒེར་རང་རང་གི་ཉམས་སུ་ལེན་རྒྱུ་མ་གཏོགས་རྒྱལ་པོ་གི་ངོས་ནས་ཁྱབ་སྤེལ་ར་མ་བཏང་ཟེར་དེ་གཅིག་རེད། གཉིས་ནས་རྒྱལ་པོ་མྱ་ངན་མེད་ཀྱིས་ཆོས་ལུགས་གཞན་པ་རྣམས་བཙན་ཐབས་དང་བཙན་ཤུགས་ལ་བརྟེན་ནས་གཅིག་ཀྱང་ནང་པ་ལ་བསྒྱུར་བའི་ལོ་རྒྱུས་མི་གསལ་གི་དེ་ཟེར། གང་ལྟར་ད་རྒྱལ་པོ་མྱ་ངན་མེད་ཀྱི་རིང་སངས་རྒྱས་ཀྱི་ཆོས་ལུགས་འདི་འཛམ་གླིང་སྤྱི་ལ་ཁྱབ་པར་བྱས་ནས། ད་སངས་རྒྱས་ཀྱི་ཆོས་ལུགས་ཤིན་ཏུ་དར་ཁྱབ་ཆེན་པོ་ཆགས་པ་དུས། རྒྱལ་པོ་མྱ་ངན་མེད་ནི་སངས་རྒྱས་ཀྱི་བསྟན་པ་ལ་ཤིན་ཏུ་བཀའ་དྲིན་ཆེ་བའི་རྒྱལ་པོ་ཟིག་རེད། དེ་ཡིན་པར་མ་ཟད་འགྲོ་བ་མིའི་གི་ལོ་རྒྱུས་ཀྱི་ནང་ནས་ཧ་ཅང་གི་གླེང་གཞི་གླེང་འོས་གི་ད་རྒྱལ་པོ་དེ་འདྲ་ཟིག་རེད། ད་དེའི་སྐོར་རྒྱས་པ་གི་ཅིག་གི་བཤད་མ་བཤད་མེད་གི་ད་རེད། ད་དེ་འདྲ་ཟིག་བྱུང་ནི་རེད། ད་དེ་ནས་གི་ཅིག་གི་ད་རུང་བསམ་བློ་ཞིག་བཏང་ན། བཤད་སྟངས་འདི་མོ་ཟིག་ཡོད་ནི་རེད། འདས་ཟིན་པའི་ལོ་རྒྱུས་ཐམས་ཅད་པོ་དེ་རིང་གི་ལོ་རྒྱུས་ཡིན་ཟེར། མི་རིགས་གང་དང་གང་གི་ལོ་1000གི་སྔོན་གྱི་ལོ་རྒྱུས་ཡིན་ན་འདྲ། ལོ་2000གི་སྔོན་གྱི་ལོ་རྒྱུས་ཡིན་ན་འདྲ། ཤེས་རིག་གི་རྒྱུད་པ་གཅིག་ཡིན་ཁྱེར་རུང་དུ་རྩ་བའི་ཆ་ནས་དེའི་སྔོན་གྱི་ལོ་རྒྱུས་དང་དེ་རིང་གི་ལོ་རྒྱུས་གཉིས་ཧ་ལམ་འདྲ་བོ་འདྲ་བོ་ཟིག་འཇོག་གི་ཡོད་རེད་ར། དེ་ཡོད་སོང་དུས་ད། ཁ་སང་གི་ཆ་གི་སྔོན་ན་རྩ་བའི་ཤེས་རིག་གི་དུས་རབས་གླེང་དུས། གྷི་རི་སི་གི་ས་ཆ་དང་དེ་ནས་ཇེ་རུ་ས་ལེམ་དང་། རྒྱ་གར་དང་རྒྱ་ནག་ཆ་ག་བཞིའི་ཐོག་ནས་རྩ་བའི་ཤེས་རིག་གི་དུས་རབས་གླེང་གི་རེད། ད་ང་ཚོས་དེ་རིང་གི་དུས་སུ་རྒྱལ་ཁབ་དང་གཅིག་གྱུར་ཡིན་མ་ཡིན་གི་ཐོག་ནས་སྐད་ཆ་བཤད་ཁྱེར་རུང་ཟིག་གི་ཡང་རྒྱལ་རབས་གསུམ་ཕལ་ཆེར་ཕལ་ཆེར་དུས་མཉམ་མ་ཆགས་གོ་ནི་རེད། ནུབ་ཕྱོགས་ཀྱི་རྒྱལ་པོ་ཨེ་ལེག་ཟན་དར་དང་རྒྱ་གར་གྱི་རྒྱལ་པོ་མྱ་ངན་མེད་དང་རྒྱ་ནག་གི་ཆིན་ཧྲི་ཧོང་གསུམ་པོ་ཕལ་ཆེར་དུས་མཉམ་པ་ཆགས་ནི། ད་ཕལ་ཆེར་ཟེར་གྱི་མེད་གི། ཨེ་ལེག་ཟན་དར་ད་གཉིས་ཀྱི་སྔོན་རེད་ར། མི་ཐོག་གཅིག་གི་སྔོན་འདྲ་ཟེར་ནས་མི་རིང་བོ་ཟིག་མ་རེད། མྱ་ངན་མེད་དང་ཆིན་ཧྲི་ཧོང་གཉིས་ཀ་དུས་ཚོད་གཅིག་ག་ཕལ་ཆེར་མི་ཐོག་གཅིག་གི་མི་གཉིས་ཀ་ཕལ་ཆེར་ར་འཇོག་ཁ་ཡིན་ན་ངོ་ཐུག་ཐུབ་པའི་གི་མི་ཐོག་གཅིག་གི་མི་རེད་ར། རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ཁོ་ཚོའི་གི་རྒྱལ་རབས་གཅིག་གྱུར་གྱི་རྒྱལ་རབས་ཐོག་མ་བྱུང་བ་དེ་ཆིན་རྒྱལ་རབས་རེད། ཆིན་རྒྱལ་རབས་དེ་གཅིག་གྱུར་བྱེད་མཁན་དེ་ཆིན་ཧྲི་ཧོང་ཟེར་རྒྱུ་དེ་རེད། དང་མ་དེ་རྒྱལ་ཁབ་དེའི་མྱིང་ཁྲུའུ་གོ། ཁྲུའུ་རྒྱལ་ཁབ་ཟེར་གི་རེད། ཁྲུའུ་རྒྱལ་ཁབ་དང་པོ་རྒྱལ་ཁབ་བདུན་ཡོད་ནོ་ནང་གི་རྒྱལ་ཁབ་གཞན་པ་དྲུག་བསྣུབས་ཁྱེར་རུང་ད་རྒྱལ་ཁབ་གཅིག་གི་སྐད་ཆ་ནི་རེད། དེ་ཐོག་མར་གཅིག་གྱུར་འཛིན་མཁན་གྱི་མྱིང་ཆིན་ཧྲི་ཧོང་ཟེར་གི་རེད། རྒྱ་གར་གྱི་རྒྱལ་ཕྲན་ཐམས་ཅད་པོ་ད་དབང་དུ་བསྡུས་ནས་རྒྱལ་རབས་གཅིག་ཐོག་མར་གཅིག་གྱུར་གྱི་འདི་འཛིན་མཁན་རྒྱལ་རབས་མྱ་ངན་མེད་རེད། ནུབ་ཕྱོགས་ནས་གྷི་རི་སི་ནས་འདྲ་ཟིག་ཡིན་ན་གྷི་རི་སི་གི་མཁར་གྱི་རྒྱལ་ཁབ་ཐམས་ཅད་པོ་གཅིག་གྱུར་བྱས་ནས་བཙན་རྒྱལ་ཆེན་པོ་ཐོག་མར་འཛིན་མཁན་ཨེ་ལེག་ཟན་དར་རེད། དེ་སོང་ན་ད། རྒྱལ་པོ་མྱ་ངན་མེད་དང་ཆིན་ཧྲི་ཧོང་གཉིས་ཀ་འདྲ་བོ་ཟིག་བསྡུར་ཁ་ཡིན་ན་ད་དེའི་ཐོག་བསྡུར་རྒྱུ་མང་བོ་ཡོད་ནི་རེད། དེའི་གི་བསྡུར་ཞིབ་ཏུ་མྱི་གཉིས་ཀྱི་བསྡུར་ཞིབ་ཙམ་མ་ཡིན་པ། རིག་གནས་གཉིས་དང་ལུང་བ་གཉིས་ཀྱི་ལོ་རྒྱུས་ཀྱི་ཁ་ཕྱོགས་གཉིས་འདྲ་བོ་ཟིག་རེད་ད། ད་ཆི་ཟིག་ཡིན་ན་ཡོང་ནི་རེད་ཟེར་ན། ད་རྒྱལ་པོ་མྱ་ངན་མེད་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་དུ་འཇུག་མཁན་དེ་དགེ་བའི་བཤེས་གཉེན་གྱི་དབང་དུ་བྱས་ན་ལ་ལས་དགྲ་བཅོམ་པ་ཉེར་སྦས་ཡིན་ཟེར་གོ་ནི་རེད། ལ་ལས་དགྲ་བཅོམ་པ་གྲགས་པ་ཡིན་ཟེར་ནི་རེད། གང་ལྟར་ཁོང་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ནས་ཞི་བའི་ལམ་དེ་རྩ་ཆེན་པོ་ཟིག་རེད་བསམ་ནས་ཁོང་གི་ཐུགས་ཀ་དགོངས་སྐྱེད་ཀྱི་རྐྱེན་དུ་གཡུལ་འཁྲུག་ཆེན་པོ་ཟིག་ནས་བྱུང་ནི་རེད། གཡུལ་འཁྲུག་ཆེན་པོ་ཟིག་གི་སོང་ནས་དམག་འཁྲུག་གི་འཇིགས་པ་དང་དམག་འཁྲུག་གི་གནོད་འཚེ་དེ་ཁོང་རང་གི་ངེས་ཤེས་གཏིང་ནས་འཁྲུངས་ནི། མྱོང་བ་གཏིང་ནས་འཁྲུངས་ནི། ཞི་བ་ནི་འཇིག་རྟེན་གྱི་ད་བདེ་བའི་ལམ་མཆོག་ཡིན་པ་ཁོང་རང་གི་ངེས་ཤེས་རྐྱེན་དུ་གི་འཁྲུངས་ནི་རེད། དགེ་བའི་བཤེས་གཉེན་དྲག་པ་དང་ཉེ་བའི་ལ་སོགས་པ་རེད་ད། ད་རྒྱ་ནག་གི་ད་རུང་ཆིན་ཧྲི་ཧོང་འདི་ཟེར་ན་ཁོའི་ཉམས་སུ་ལེན་རྒྱུ་གི་གྲུབ་མཐའ་གཙོ་བོ་ཧྥ་ཅཱ་ཟེར་རྒྱུ་དེ་རེད། ད་ཧྥ་ཅཱ་ཟེར་རྒྱུ་ཧྲང་ཡང་ཟེར་རྒྱུ་འདྲ་འདྲ། ད་ཧན་ཧྥི་ཟེར་རྒྱུ་འདྲ་འདྲ། དེ་འདྲའི་གི་མཁས་པ་མང་པོ་ཟིག་གི་ལུགས་རེད་ད། ཁོ་ལ་སེམས་ནས་བློ་འདོན་མཁན་གཙོ་བོ་ད་གནས་སུ་ཟེར་གི་འདུག་རྒྱུ་དེ་རེད། དེ་སོང་ན་ཁོས་ཐོག་མར་རྒྱལ་ཕྲན་དེ་རྒྱལ་ཕྲན་དྲུག་པོ་དེ་དབང་དུ་བསྡུས་ནས་རྒྱལ་རབས་ཆེན་པོ་གཅིག་བཙུགས་ཁྱེར་འོང་དུས་ཁོས་ལས་ཀ་ཆི་ཟིག་ལས་ནི་རེད་ཟེར་ན། རྒྱལ་ཕྲན་ལམ་ལུགས་མེད་པར་བཟོས་ནི་རེད། ད་མེད་པར་བཟོ་དགོས་རྒྱུ་གཙོ་བོ་དེ་རྒྱལ་ཕྲན་ལམ་ལུགས་རེད་བསམ་ནི་རེད། དེའི་སྔོན་ན་རྒྱ་ནག་ལ་ཡིན་ན་རྒྱལ་ཕྲན་ལམ་ལུགས་མང་བོ་ཡོད་ནི་རེད། གང་ས་གང་རྒྱལ་ཕྲན་རྒྱལ་རབས་མང་བོ་ཡོད་ནི་རེད། ད་ཐམས་ཅད་པོ་རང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 ་གི་རྒྱལ་ཕྲན་དེའི་ནང་ནས་ཁེར་ཀ་རྒྱལ་རབས་རེད། དེ་ནས་བཟུང་སྟེ་རྒྱལ་ཕྲན་གྱི་ལམ་ལུགས་རྩ་བ་ཉིད་ནས་མེད་པར་བྱས་ནས་རྫོང་གི་ལམ་ལུགས་འདི་བཟོས་ནི་རེད། རྫོང་གི་ལམ་ལུགས་འདི་བཟོས་ནས་རྫོང་དཔོན་ཐམས་ཅད་པོ་བསྐོ་གཞག་ཡེད་རྒྱུ་གི་རྩ་བའི་དབང་ཆ་དེ་དབུས་གཞུང་གཅིག་པུ་ལག་ཡོད་པར་བྱས་ནས་དབུས་ཀྱི་དབང་ཆ་གཅིག་སྡུད་ཡེད་རྒྱུ་དེ་ཆིན་ཧྲི་ཧོང་ནས་འགོ་བཟུང་ནི་རེད། དེ་ནས་ཡི་གེ་གཅིག་གྱུར། སྐད་གཅིག་གྱུར། བྲེ་སྲང་རྒྱ་མ་གཅིག་གྱུར། ཤིང་རྟའི་གི་འཁོར་ལོ་གཅིག་གྱུར་ལ་སོགས་གཅིག་གྱུར་ཏག་ཏག་ཡེད་རྒྱུའི་ལམ་ཁ་ཁོ་སོང་ནི་རེད་ར། དེ་ནས་མོ་རིའི་རྒྱལ་རབས་ཀྱི་རྒྱལ་པོ་མྱ་ངན་མེད་རེད། ད་སྤྱིར་བཏང་རྒྱ་གར་གཅིག་གྱུར་བྱས་ཡ་མོ་རིའི་རྒྱལ་རབས་ཀྱི་ཟླ་བ་སྦས་པའི་རིང་ནས་གཅིག་གྱུར་བྱས་ཡ་རེད་དེ། ད་ཟླ་བ་སྦས་པ་དང་དེའི་རྗེས་ཀྱི་རྒྱལ་པོ་ཐིག་ལེ་སྙིང་པོ་གཉིས་ཀ་ལ་བློ་འདོན་མཁན་གྱི་སློབ་དཔོན་གཙོ་བོ་ཙ་ན་ཀ་རེད། དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རིང་ནས་ད་ཁོང་གི་སློབ་དཔོན་གཙོ་བོ་ནང་པའི་པཎྜི་ཏ། ནང་པའི་པཎྜི་ཏ་དེ་ནང་པའི་དགྲ་བཅོམ་པ་རྣམས་ད་ཕལ་ཆེར་ཡིན་ས་རེད་ར། ཡིན་ན་མྱ་ངན་མེད་ཀྱི་དེའི་དུས་སུ་དབུས་ཀྱི་རྒྱལ་ཁབ་ཆེན་པོ་གཅིག་གྱུར་བྱས་ཡོད་ན་ཡང་དབུས་སུ་དབང་ཆ་གཅིག་སྡུད་ཀྱི་སྲོལ་དེ་སྤེལ་མེད་གི་ཟེར། རང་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 གི་རྒྱལ་ཕྲན་སོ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 ་ཡིན་ནི་ད། ཁུར་གི་གཉེན་ཉེ་དུ་སྤུན་ཀྱག་དེ་འདྲ་གིས་བཟུང་ནི་ད། ད་རྒྱལ་པོ་རྒྱལ་ཕྲན་རྒྱལ་ཕྲན་ཚུར་ནི་ཁོ་དབང་ཆ་སྒེར་བཟུང་གི་ཚུལ་དུ་རྒྱལ་ཕྲན་མང་བོ་མ་གཏོགས་དབུས་ཀྱི་རྒྱལ་ཕྲན་ཡོངས་རྫོགས་ཀྱི་དབང་ཆ་མེད་ནས་དབུས་ཀྱི་གཅིག་གྱུར་གྱི་གཏན་འཁེལ་བྱས་མེད་པ་རེད་ཟེར། ད་ལོ་ངོ་2000གི་སྔོན་གྱི་རྣམ་པ་དེ་དུས་ད་ལྟའི་བར་དུ་ཡིན་ན་ད་ག་རང་ཆགས་བསྡད་ཡོད་ནི་རེད་ར། ད་རྒྱ་གར་འདྲ་ཟིག་ཡིན་ན་ད་ལྟ་ཡིན་ན་མངའ་སྡེ་27པོ་ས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 ོ་ལ་དབང་ཆ་ཡོད་ནི་རེད། དེ་གི་རྒྱ་ནག་འདྲ་ཟིག་ན་རྩ་བའི་ཆ་ནས་དབུས་ཀྱི་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་དེ་དང་པོ་ནས་དེ་འདྲ་བྱུང་བ་རེད། དེ་ནས་རྒྱལ་པོ་མྱ་ངན་མེད་ཀྱིས་དམག་འཁྲུག་ལ་ངེས་འབྱུང་སྐྱེས་ནས་ཞི་བའི་ལམ་དུ་ཁོང་རང་གིས་བསྙེགས་ནི་རེད་ར། དེ་སོང་ཙང་གི་དད་པ་དང་སྙིང་རྗེ་དང་། ད་དེ་དག་གི་གང་ཟག་སྒེར་གྱི་བླང་བྱ་གཙོ་བོ་ཡིན་པར་མ་ཟད། རྒྱལ་ཁམས་སྤྱི་ལ་མཚོན་ན་མི་སྒེར་རེ་རེའི་སེམས་ཀྱི་ཞི་བའི་སེམས་འདི་དག་ཐམས་ཅད་འཇིག་རྟེན་བདེ་བའི་རྩ་བ་རེད་བསམ་ནས་ཁོང་ངོས་འཛིན་དུ་བྱུང་བ་རེད། ད་ཆིན་ཧྲི་ཧོང་འདྲ་བོ་ཟེར་ན་ཁོས་ཉམས་སུ་ལེན་རྒྱུ་དེ་ཧྥ་ཅཱ་གི་གྲུབ་མཐའ་རེད། རྒྱ་ནག་ལ་སྤྱིར་བཏང་གྲུབ་མཐའ་མང་བོ་ཡོད་ནི་རེད། ད་དེའི་ནང་ནས་ཧྥ་ཅཱ་ཟེར་རྒྱུའི་གྲུབ་མཐའ་འདི་ཆི་མོ་ཟིག་རེད་ཟེར་ན། དད་པ་དང་ཆོས་ལུགས་ལ་སོགས་པ་ཐམས་ཅད་དགག་བྱ་འཛིན་ནི་རེད། དེར་མ་ཟད་ཐ་ན་སྒྱུ་རྩལ་གྱི་རིགས་ཡང་དགག་བྱ་འཛིན་ནི་རེད། ད་ཆི་ཟིག་རེད་ཟེར་དུས་མྱི་ཟིག་ག་དད་པ་དང་གཞན་པ་ཐམས་ཅད་པོ་ཡོད་མི་དགོས་གི་ཟེར། དགོས་ཀྱི་གཅིག་ཡོད་ནོ་ཆི་ཟིག་རེད་ཟེར་ན། ཆི་ཟིག་ལས་བཞག་ན་རྒྱལ་པོའི་ཁྲིམས་མ་མཐུན་གི། ཆི་ཟིག་ལས་བཞག་ན་རྒྱལ་པོའི་ཁྲིམས་མ་མི་མཐུན་གི། དེ་ཁུར་བོ་ཤེས་བཞག་དུས་བླང་དོར་ར་དེ་མིན་ན་མི་དགོས་ཟེར་ནི་རེད། རྒྱལ་པོ་ཁུར་གི་ཁྲིམས། མྱི་ཁུར་གི་མི་ཚེ་གི་ནང་ནས་བླང་བར་བྱ་བ་ནི་གང་། དོར་བར་བྱ་བ་ནི་གང་ཟེར་ན། རྒྱལ་པོའི་ཁྲིམས་དང་གང་མཐུན་གི། རྒྱལ་པོའི་ཁྲིམས་དང་གང་མི་མཐུན་གི། དེ་ཤེས་བཞག་དུས་ན་གཞན་པ་གི་ཐོག་ནས་བླང་དོར་ཟེར་རྒྱུ་ཟིག་ད་རྣམ་གཞག་ཐམས་ཅད་པོ་ཧྥ་ཅཱ་གི་དགག་བྱ་འཛིན་ནི་རེད། དེ་གི་ད་ཧྥ་ཅཱ་གི་ལུགས་འདི་ཤིན་ཏུ་དྲག་རྩུབ་ཆེ་བའི་སྒོ་ནས་དངོས་གནས་དྲང་གནས་གི་བློ་ཡུལ་ལས་འདས་མནར་གཅོད་ཀྱི་ཁྲིམས་དེ་འདྲའི་བྱེད་མཁན་གྱི་དེ་འདྲའི་གི་གྲུབ་མཐའ་ཟིག་རེད། ང་ཆ་ག་གནའ་ནས་སྟོད་རྒྱ་གར་ཆོས་ཀྱི་རྒྱལ་པོ་སྨད་རྒྱ་ནག་ཁྲིམས་ཀྱི་རྒྱལ་པོ་ཟེར་ན་ང་ཆ་ག་ངག་རྒྱུན་དུ་ཡོད་ནོ་དེ་རྒྱ་ནག་ཁྲིམས་ཀྱི་རྒྱལ་པོ་ཟེར་རྒྱུ་དེ་དེང་སང་གི་བཤད་བཞིན་པའི་ཁྲིམས་ཀྱི་དབང་སྒྱུར་གྱི་རྒྱལ་ཁབ་ཡིན་པའི་དོན་མ་རེད་ར། ཤིན་ཏུ་ཁྲིམས་བཙན་པོ་བློ་ཡུལ་ལས་འདས་པའི་གི་ཁྲིམས་ཆད་དང་ཉེས་པ་ལྕི་མོ་ཡོད་པའི་ལུང་པ་ཡིན་ན་གི་ཁྲིམས་ཀྱི་རྒྱལ་ཁབ་ཟེར་ནི་རེད། ད་གང་ལྟར། དེ་ཚོ་དེ་རིགས་བསྡུར་ན་བསྡུར་བ་ཡེད་རྒྱུ་མང་བོ་ཡོད་ནི་རེད་ར། ཆིན་ཧྲི་ཧོང་འདྲ་བོ་ཟེར་ན་ཁོའི་ཚེ་སྨད་ད་ཆི་ཟེར་ནི་རེད་ཟེར་ན། ད་ཁོ་འཆི་མེད་ཚེ་ཡི་རི་རབ་ཟིག་རག་དགོས་གོ། ཁོ་རྩ་བ་ཉིད་ནས་ཤི་མི་ཉན་གོ་བསམ་ནི་ད་དེའི་དོན་དག་འབད་བརྩོན་རྫོགས་མེད་ཡིན་ནི་རེད། རེད་ད་འབད་བརྩོན་དེ་ཐམས་ཅད་པོ་མངོན་དུ་མ་གྱུར་བར་མཐར་ཤི་སོང་ནི་རེད་ར། འཆི་མེད་ཚེ་ཡི་རི་རབ་རག་རྒྱུའི་དོན་དག་མྱི་ཤུགས་རྒྱུ་ཤུགས་མང་བོ་བཏང་ནི་རེད་ར། ཁོས་འཇིག་རྟེན་གྱི་ཆོས་ཉིད་སྐྱེ་རྒ་ན་འཆི་ཟེར་རྒྱུ་བོ་ལས་སུས་ཀྱང་ཐར་བ་མེད་པའི་ཆོས་ཉིད་དེ་རྩ་བ་ཉིད་ནས་ཁས་མི་ལེན་པར་མ་ཟད། རང་གཅིག་པོ་ཅི་རིགས་ནས་ཅི་རིགས་དུ་འཆི་བ་མེད་པའི་གི་ལམ་ཁ་དུ་ཁོས་སྙེག་ནི་ད་ཁོས་འཆི་མེད་ཚེ་རིང་མང་བོ་བསྒྲུབས་ནི་རེད། དེ་དངོས་ཡོད་གནས་ཚུལ་རེད་གོ། ད་ག་ནས་ད་ཁོའི་རེ་བ་ཐམས་ཅད་པོ་སྟོང་ཟད་ད་ཆགས་སོང་ནི་རེད། ཡིན་ནའང་ཁོའི་རྩིབ་ཀྱི་བློན་པོ། ཁོའི་རྩིབ་ཀྱི་བཙུན་མོ། སྲས། རྒྱལ་པོ་མངའ་འབངས་དང་བཅས་པའི་ཚེ་སྲོག་ནི་ཁོས་ཉི་མ་རེ་རེ་བཞིན་དུ་མང་བོ་བསད་གི་ཡོད་ནི་རེད། ད་མི་རྟག་པ་ཡིན་པ་ཁོ་རང་གི་ལག་ལེན་གྱི་ཐོག་ནས་མི་རྟག་པ་བཟོ་དགོས་དེ་རེད། ད་ཁོ་གཅིག་པུའི་ཚེ་སྲོག་དེ་རྟག་པ་ཆགས་ན་བསམ་གྱི་ཧམ་པ་དེ་འདྲ་ཞིག་གི་ལམ་ནས་ཁོ་སོང་ནི་རེད་ལ། ཡིན་ནའང་མཐའ་མཇུག་ཁོ་འདི་རེད། ད་ཡང་ལོ་རྒྱུས་ཀྱི་བཤད་སྟངས་གཅིག་གི་མྱ་ངན་མེད་ཀྱི་རྗེས་སུ་མོ་རིའི་གི་རྒྱལ་རབས་དེ་ཡུན་རིང་བོ་མ་གནས་ནི་རེད་ར། མ་གནས་ནི་དེ་ཆི་ཟིག་རེད་ཟེར་ན། མྱ་ངན་མེད་ཀྱི་ཆོས་ཉམས་སུ་ལེན་རྒྱུ་མང་སོང་། ཆོས་ལུགས་ལ་ཞུགས་རྒྱུ་མང་སོང་ནི་གི་མོ་རིའི་རྒྱལ་རབས་ཉམས་རྒུད་དུ་སོང་ནི་རེད་ཟེར་ནས་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་བཤད་གི་ཡོད་ནི་རེད། རེད་དེ་མོ་རིའི་རྒྱལ་རབས་ཉམས་རྒུད་དུ་ཕྱིན་པ་དང་མྱ་ངན་མེད་ཀྱི་ཆོས་ཀྱི་ལྟ་བ་ཉམས་སུ་བླང་བ་གཉིས་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་དངོས་གནས་དྲང་གནས་བྱས་ན་སྒྲུབ་ཐུབ་གི་ཡོད་མ་རེད་ར། འོ་ན། ཆིན་ཧྲི་ཧོང་ཅི་བྱུང་ནི་རེད་ར། ཆིན་ཧྲི་ཧོང་གི་ཆོས་རྩ་བ་ཉིད་ནས་ཉམས་ལེན་མེད་གི་དྲག་ལས་རྐྱང་རྐྱང་གི་ལམ་ནས་སོང་ནི་རེད། ད་ཁོ་ཤི་བའི་རྗེས་སུ་ལོ་6་གི་འཇུག་སོང་ནི་རེད། རྒྱལ་རབས། ཁོས་སྐལ་རེའི་བར་དུ་བརྟག་པ་ནས་བརྟག་པ། བརྟག་པ་ནས་བརྟག་པ། སྐལ་རེའི་བར་དུ་རྒྱལ་རབས་དུ་བསྟན་བཅོས་གི་ཧམ་སེམས་བཟུང་ནི་རེད། ད་ལོ་6་མ་གཏོགས་མ་བསྡད་ད། ངོ་ལོག་བྱུང་ནས་ཁོའི་རྒྱལ་རབས་འཇུག་སོང་ནི་རེད། གང་ལྟར་མི་རིགས་སོ་སོ་གི་ལོ་ངོ་སྟོང་ཕྲག་གོང་གི་ལོ་རྒྱུས་ཡིན་ནའང་ད་རྩ་བའི་ཆ་ནས་གི་ལོ་ངོ་སྟོང་ཕྲག་གི་གོང་ནས་མི་རིགས་སོ་སོ་གི་ལམ་དང་རིག་གནས་དང་སེམས་ཁམས་དང་རིན་ཐང་ལྟ་བ་གཏན་འཁེལ་ཡིན་དུས་ན་དུ་དུས་ད་ལྟ་བར་དུ་ཤུགས་རྐྱེན་དུ་མིག་ཏུ་ཐེབས་བསྡད་ཡོད་པ་ཞིག་རེད་ཟེར་ནས། དེ་རེད། ད་ནི་ད་ཡ་ད་ལྟ་སྐད་ཆ་འདི་ཉོག་ད་ད། ད་ནི། རྒྱལ་པོ་མྱ་ངན་མེད་ཀྱི་རྗེས་སུ་ད་རྒྱལ་པོ་མྱ་ངན་མེད་ཀྱི་དུས་སུ་སངས་རྒྱས་ཀྱི་ཆོས་ལུགས་ཤིན་ཏུ་དར་གི་ཡོད་ནའང་དུ། གཙོ་བོ་ཉན་ཐོས་པའི་ཆོས་ལུགས་རེད། གཙོ་བོ་ཉན་ཐོས་པའི་ཆོས་ལུགས་ནང་ནས་རྒྱལ་པོ་ཡོངས་ཁྱབ་ཏུ་དར་སྤེལ་བཏང་རྒྱུ་དུ་མི་ཚེ་འདི་གི